ཤོག་གྲངས་125། ཁ་ཆེའི་ཆོས་ལུགས་དང་ནང་ཆོས། མ་མཐར་རྒྱ་གར་གྱི་ཉེ་བའི་གླིང་ཕྲན་ནང་ཁ་ཆེའི་ཆོས་ལུགས་དང་ནང་ཆོས་དབར་གྱི་འབྲེལ་ལམ་གྱི་ལོ་རྒྱུས་ཁྲོད་ཇུས་ཉེས་ཀྱིས་ཁེངས་ཡོད། དབུས་ཨེ་ཤི་ཡའི་ནང་གི་ཁ་ཆེ་བཙན་འཛུལ་བ་རྣམས་ཀྱི་ལག་ཏུ་ནང་ཆོས་སློབ་གཉེར་བྱེད་སའི་ལྟེ་གནས་ཆེ་ཁག་མང་པོ་ཞིག་འཐོར་ཞིག་ཕྱིན་ཡོད། མ་གཞི་ངོས་རང་གི་ཕ་ཡུལ་ལ་མཚོན་ན། ནང་པའི་རྒྱལ་ཁབ་ཅིག་ཡིན་པ་གསལ་པོ་རེད། ཡིན་ནའང་། ཁ་ཆེའི་སྤྱི་ཚོགས་ཤིག་ཀྱང་བོད་ནང་ལོ་400་ཙམ་གནས་པ་ཁ་ཤས་ཀྱིས་ཤེས་ཀྱི་ཡོད། ལོ་རྒྱུས་སྨྲ་བ་ཁ་ཤས་ལ་གཞིགས་ན། དུས་རབས་12་པ་ཙམ་ནས་ཀ་ཤི་མི་རིའི་ཁ་ཆེ་བོད་དབུས་སུ་གཞིས་ཆགས་ནས་ཡོད། དེ་ནི་རྒྱལ་མཆོག་ལྔ་པ་ཆེན་པོའི་སྐུ་དུས་སུ་རེད། རྒྱལ་མཆོག་ལྔ་པ་ཆེན་པོ་ནི་ཏཱ་ལའི་བླ་མའི་སྐུ་ཕྲེང་རིམ་བྱོན་གྱི་ནང་ནས་སྙན་གྲགས་ཆེ་ཤོས་ཤིག་ཡིན། སྐབས་དེར་ཁ་ཆེའི་སྤྱི་ཚོགས་ཆ་ལག་ཡོངས་སུ་རྫོགས་པ་ཞིག་བོད་ནང་རྩ་བ་ཚུགས་ཡོད། དུས་རབས་17་པའི་དུས་དཀྱིལ་དུ་ཀ་ཤི་མིར་ནང་མུ་གེ་རྒྱ་ཁྱབ་ཏུ་བྱུང་ནས་ཁ་ཆེ་མང་པོ་ཞིག་ལྷ་སར་སྐྱབས་བཅོལ་དུ་འགྲོ་དགོས་བྱུང་ཡོད། རྒྱལ་མཆོག་ལྔ་པ་ཆེན་པོས་ཁ་ཆེ་སྐྱབས་བཅོལ་བ་རྣམས་ལ་ཁ་ཆེ་ལྷ་ཁང་དང་དུར་སའི་ཆེད་དུ་ས་ཆ་གནང་བ་དང་། ཁོ་རང་ཚོའི་ནང་ཁུལ་གྱི་ལས་དོན་ཐད་ལམ་སྟོན་བྱེད་མཁན་ཚོགས་མི་ལྔ་ལས་གྲུབ་པའི་ཚོགས་པ་ཞིག་གསར་འཛུགས་བྱེད་བཅུག་སྟེ། ཁོ་རང་ཚོ་རང་ལ་རྩོད་རྙོག་རྣམས་འདུམ་འགྲིག་བྱེད་དབང་སྤྲད་པ། དཔྱ་ཁྲལ་ཆག་ཡང་བཏང་བ་སོགས་ཀྱི་དམིགས་བསལ་ཐོབ་ཐང་གནང་ཡོད། ངོས་རང་ལྷ་སར་ཕྲུ་གུའི་སྐབས་ནས་བཟུང་འཚར་ལོངས་བྱུང་བའི་སྐབས། ས་གནས་བོད་རིགས་ཁ་ཆེ་རྣམས་དང་སྒེར་གྱི་འབྲེལ་བ་མང་པོ་བྱུང་། དེ་དག་ལས་ཁ་ཆེ་གཅིག་ཆུ་ཚོད་རྙིང་པ་བཟོ་བཅོས་བྱ་རྒྱུར་ཧ་ཅང་མཁས་པོ་ཡོད། སྐབས་དེ་ང་རང་ལ་ལྟེབ་རྩེག་རྒྱག་རྒྱུ་ཡོད་པའི་ཆུ་ཚོད་ཅིག་ཡོད། ངའི་བསམ་པར་ཆུ་ཚོད་དེ་རྒྱལ་བ་གོང་མ་སྐུ་ཕྲེང་13་པ་མཆོག་གི་ཡིན་རྒྱུ་རེད། ཆུ་ཚོད་དེ་ལ་སྐྱོན་ཤོར་བའི་སྐབས། ངས་བཟོ་བཅོས་རྒྱག་མཁན་ཁོ་རང་ལ་བཟོ་བཅོས་བྱེད་རོགས་ཞེས་ཞུ་གི་ཡོད། ཁོང་གིས་བཟོ་བཅོས་ཟིན་རྗེས། རྒྱལ་པོ་ཁོང་གིས་ལོ་ན་གཞོན་པའི་ཏཱ་ལའི་བླ་མར། ཆུ་ཚོད་ཨམ་ཕྲག་ནང་འཁྱེར་མཁན་གྱི་མི་སུ་འདྲ་ཞིག་ཡིན་རུང་། ཨམ་ཕྲག་ནང་སྒོ་ང་ཞིག་འཁྱེར་བ་ལྟར་གཟབ་གཟབ་བྱེད་དགོས་ཞེས་བསླབ་བྱ་གནང་བྱུང་། དུས་ཚོད་མེད་པའི་བྱིས་པ་ཞིག་ལ་དེ་ནི་བསམ་བློ་ནན་པོ་གཏོང་དགོས་པ་ཞིག་ཆགས་སོང་། སྤྱི་ལོ་1959་ལོར་ངོས་བོད་ནས་རྒྱ་གར་དུ་སྐྱབས་བཅོལ་ལ་ཡོང་བའི་སྐབས། ཁ་ཆེ་མང་པོ་ཞིག་ངའི་རྗེས་སུ་བཙན་བྱོལ་ནང་ཡོང་ཡོད། ཁོ་ཚོ་བོད་མི་གཞན་ལ་ལྟོས་ནས་བོད་མི་རིགས་ཀྱི་རང་དབང་གི་རྩ་དོན་ཐད་ལ་ཞེན་ཆུང་བ་ཡོད་པའི་དབང་གིས་ཡོང་མེད། ཁ་ཤས་ཀྱིས་དུས་ཡུན་རིང་པོ་ཞིག་བཙན་བྱོལ་བོད་མིའི་གཞུང་ནང་སྲི་ཞུ་ཧུར་ཐག་བསྒྲུབས་པ་དང་སྒྲུབ་བཞིན་པ་ཡིན། སྤྱི་ལོ་2005་ལོར་ངོས་ཇོར་ཌན་ལ་ཐེངས་དང་པོ་བསྐྱོད་པའི་སྐབས། སྙན་གྲགས་ཆེ་བའི་ཁ་ཆེའི་སྲོལ་རྒྱུན་སུ་ཧྥི་ཡི་མཁས་པ་ཞིག་དང་སྒེར་གྱི་ཐོག་ནས་གྲོས་མོལ་ལྷུག་པོ་བྱེད་རྒྱུ་བྱུང་། ཁ་ཆེའི་ཆོས་ལུགས་ཀྱི་རྣམ་གཞག་སྨྲ་བ་ཚོས་ནང་ཆོས་ནི་སེམས་དོན་གྱི་རིག་པའི་སྲོལ་རྒྱུན་རླབས་ཆེན་ཞིག་ཡིན་ཚུལ་སྟོན་པའི་ཁྱད་ཆོས་རྣམས་ཤེས་རྟོགས་བྱེད་ཕྱོགས་ཐད་དཔྱད་ཞིབ་བྱ་རྒྱུར་ཁོང་ལ་དོ་དབྱིངས་ཧ་ཅང་ཆེན་པོ་འདུག་འཇིག་རྟེན་ལས་འདས་པའི་བྱེད་པོ་དཀོན་མཆོག་དང་རྟག་པའི་བདག་མི་འདོད་པ་དེས་ནང་ཆོས་ནི་ཁ་ཆེའི་ཆོས་ལུགས་སོགས་ལས་ཐ་དད་དུ་གྱུར་བ་ངས་ངོས་ལེན་བྱེད་ཀྱི་ཡོད། འོན་ཀྱང་རིས་སུ་མ་ཆད་པའི་ལྟ་གྲུབ་དང་མི་འདྲ་བར། ནང་ཆོས་ནང་སེམས་ཅན་ཞིག་གི་མཐར་ཐུག་གི་དམིགས་ཡུལ་མཚོན་པའི་ཐར་པ། བྱང་ཆུབ་ཀྱི་གོ་འཕང་ཞེས་པའི་ལྟ་ཚུལ་ཞིག་ཡོད་པ་ངས་གསལ་སྟོན་ཞུས་ཡོད། དེ་བཞིན་དཔེར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལྟ་བུའི་སྐྱེས་བུ་དམ་པའང་འདོད་ཅིང་། ཁོང་རྣམས་ལ་དད་ལྡན་པ་ཚོས་མཆོད་པ་འབུལ་ཞིང་བྱིན་རླབས་ཞུ་གི་ཡོད། མཐར་དོན་དམ་བདེན་པའི་ལྟ་ཚུལ་ཞིག་ཡོད་ཅིང་། དེ་ཆོས་པ་རྣམས་ཀྱིས་རིམ་གྱིས་རྟོགས་ཤིང་། ཐ་ན་རང་རྒྱུད་དུ་མངོན་དུ་བྱེད། ནང་པའི་གྲུབ་མཐའ་ཚང་མའི་ནང་གི་གལ་འགངས་ཆེ་བའི་ཉམས་ལེན་གཅིག་ནི། སངས་རྒྱས་དང་ཆོས། དགེ་འདུན་བཅས་ལ་སྐྱབས་སུ་འགྲོ་རྒྱུ་དེ་ཡིན། ཆོས་ནི་སྐྱབས་དངོས་དང་། སངས་རྒྱས་ནི་སྐྱབས་སྟོན་པ་པོ། དགེ་འདུན་ནི་སྐྱབས་སྒྲུབ་པའི་ཟླ་གྲོགས་བཅས་ཡིན་པ་ཤེས་མདོག་ཁ་པོ་རེད། ལྷག་པར་དུ་ལེགས་སྦྱར་གྱི་ནང་པའི་སྲོལ་རྒྱུན་ནང་། སངས་རྒྱས་ཀྱི་སྐུ་གསུམ་གྱི་རྣམ་གཞག་གིས་དཔག་ཏུ་ཡོད་པ་དང་མེད་པ། འཇིག་རྟེན་དང་འཇིག་རྟེན་ལས་འདས་པ། ཀུན་རྫོབ་དང་དོན་དམ་པ་བཅས་ཀྱི་དབར་གྱི་འབྲེལ་བ་འགྲེལ་བཤད་བྱེད་ཀྱི་ཡོད། མཚན་ལ་འབུམ་རམས་པ་ཌོག་ཊར་ཏིར་མི་ཛིའུ་ཌི་ཡ་ལོ་ཞུ་ཞིང་། མཚན་སྙན་ཤིན་ཏུ་ཆེ་བའི་ཁ་ཆེའི་སློབ་དཔོན་ཁོང་དང་ངོས་དབར་བགྲོ་གླེང་ལྷུག་པོ་ཞེ་དྲག་བྱེད་མྱོང་ཡོད། ཁོང་ནི་ནུབ་ཨ་ཧྥེ་རི་ཁའི་ནང་གི་ནི་ཡ་ཞེས་པའི་ནང་གི་ ཕ་ཤུལ་བུ་འཛིན་བྱེད་མཁན་སུ་ཧྥི་ཆོས་ལུགས་ཀྱི་དབུ་ཁྲིད་ཅིག་ཡིན་པ་དང་། ཁོང་གི་ཕ་ཡུལ་ནང་དམར་པོའི་སྲིད་གཞུང་གིས་བཙན་འཛུལ་བྱས་པའི་རྗེས། འཇར་མན་ནང་སྐྱབས་བཅོལ་དུ་ལོ་མང་བཞུགས་དགོས་བྱུང་འདུག། མདོར་ན། ཁོང་གིས་རྒྱ་གར་བྱང་ཕྱོགས་རྡ་རམ་ས་ལར་ཡོད་པའི་ངོས་ཀྱི་སྡོད་གནས་སུ་ང་རང་ཐུག་པར་ཕེབས་བྱུང་། ངེད་གཉིས་ཀྱིས་ཌི་ཡ་ལོ་ཡི་སྲོལ་རྒྱུན་གྱི་སུ་ཧྥིའི་སྒོམ་སྒྲུབ་ཉམས་ལེན་ཐད་ལ་གོ་བསྡུར་བྱས་པ་དང་། ཁྱད་པར་དུ་སྙིང་རྗེའི་ཉམས་ལེན་ཐད་རྒྱབ་སྐྱོར་བྱེད་མཁན་ནུབ་ཨ་ཧྥེ་རི་ཁའི་རྒྱུད་པའི་སྐོར་གོ་བསྡུར་ཞུས་པ་ཡིན། གཞན་ཡང་མཚན་ལ་པི་ཨན་ཧྥི་ལར་ཞུ་བའི་སུ་ཧྥིའི་སློབ་དཔོན་ཞིག་ང་རང་ཐུག་འཕྲད་དུ་ཕེབས་བྱུང་། ཁོང་དང་མཉམ་དུ་སྔ་མོ་ཧྥ་རན་སི་དང་ཨ་རིའི་ནང་བགྲོ་གླེང་བྱེད་མྱོང་ཡོད། ངེད་གཉིས་ཀྱིས་སུ་ཧྥི་ཡི་ངོ་མཚར་ཆེ་བའི་སྲོལ་རྒྱུན་དང་། ནང་པའི་ཐེག་ཆེན་གྱི་སྒོམ་ཉམས་ལེན་ངེས་ཅན་འགའི་དབར་གྱི་འདྲ་ཆོས་ཐད་གོ་བསྡུར་ཞུས་པ་ཡིན། ཤོག་གྲངས་128། ཁ་ཆེའི་ཆོས་ལུགས་ནང་སྙིང་རྗེ། ངོས་དང་འདྲ་བའི་ཕྱི་མི་ཞིག་ལ། ཁ་ཆེའི་ཆོས་ཀྱི་ངོ་མཚར་ཆེ་བའི་ཁྱད་ཆོས་གཅིག་ནི། ཆོས་ཕྱོགས་དང་བཟང་སྤྱོད་ཀྱི་རྩ་འཛིན་ཞིག་ཏུ་སྙིང་རྗེར་གཅེས་འཛིན་བྱེད་པ་དེ་ཡིན། ཀོ་རན་གྱི་འགོ་འཛུགས་ཀྱི་ཡིག་ཕྲེང་ནང་ཡང་ནས་ཡང་དུ་སྙིང་རྗེ་ཚིག་ཏུ་འདོན་ཞིང་། བྱམས་པ་དང་སྙིང་རྗེའི་བདག་ཉིད་དཀོན་མཆོག་གི་མཚན་སྨྲས་ནས་གསོལ་བ་འདེབས་ཀྱི་འདུག། དེ་ནི་ལེའུ་རེ་རེའི་འགོ་འཛུགས་སྐབས་ཐོན་གྱི་ཡོད། འགོ་འཛུགས་ཀྱི་ཡིག་ཕྲེང་ཙམ་མ་ཡིན་པར། དཀོན་མཆོག་གི་སྙིང་རྗེ་སྟོན་པའི་བརྗོད་པ་མང་དུ་ཡོད་དེ། དཔེར་ན། དཀོན་མཆོག་གི་གཟི་བྱིན་དང་བྱམས་པ། ཁོང་གི་སྙིང་རྗེ་དང་དགོངས་ཡངས། ཡང་ན། དཀོན་མཆོག་གིས་གང་གི་རྗེས་འབྲང་པ་རྣམས་ལ་སྙིང་རྗེ་ཆེ་བ་བཅས་ལྟ་བུའོ། ཀོ་རན་ནང་དཀོན་མཆོག་ལ་མགོ་བཅོལ་བའི་ལམ་གྱི་ཐོག་ནས་སྙིང་རྗེ་སྦྱོང་ཚུལ་སློབ་ཅིང་། དེ་ཡང་གང་ཟག་རང་ཉིད་དཀོན་མཆོག་གི་བྱམས་པ་དང་སྙིང་རྗེའི་ཐོག་ནས་གཞན་དོན་སྒྲུབ་པའི་ལག་ཆ་ལྟ་བུར་འགྱུར་བའི་ཐོག་ནས་སློབ་དགོས། ང་ཚོས་སྙིང་རྗེ་ནི་ཁ་ཆེའི་ཆོས་ལུགས་ནང་སེམས་དོན་རིག་པའི་རིན་ཐང་གཙོ་བོ་ཞིག་ཏུ་ངོས་འཛིན་ཐུབ་ན། ཁ་ཤས་ཀྱིས་ཁ་ཆེའི་ཆོས་འདི་གདོད་མ་ནས་འཚེ་བ་ཅན་ཞིག་རེད་ཟེར་འགྲེལ་བཤད་རྒྱག་འདོད་མཁན་རྣམས་ཀྱི་གཞན་དབང་དུ་མི་འགྲོ། དེའི་ཁོངས་སུ་ཁ་ཆེའི་ཆོས་ལུགས་དེ་དྲག་རྩུབ་ཅན་གྱི་ཆོས་ཤིག་རེད་ཟེར་མཁན་སྲོལ་རྒྱུན་འདི་གའི་ནང་གི་མི་ཡོད་ལ། ཕྱི་མི་ཡང་ཡོད། ངའི་བསམ་པར་ཁ་ཆེའི་ཆོས་ལུགས་ནང་སྙིང་རྗེར་གཙིགས་ཧ་ཅང་ཆེན་པོ་བྱས་པ་དེར་མངོན་བསྟོད་བྱ་རྒྱུ་ནི། དགུ་པའི་11གི་དོན་རྐྱེན་ལྷག་པའི་རྗེས་ཧ་ཅང་གལ་ཆེན་པོ་ཡིན། དོན་རྐྱེན་དེ་ལྷག་ནས་ལོ་འཁོར་དུས་དྲན་ཐེངས་དང་པོའི་སྐབས་ཝ་ཤིང་ཏོན་ཌི་སི་ནང་རྒྱལ་ཡོངས་ཀྱི་ཡེ་ཤུའི་ལྷ་ཁང་ནང་ངས་སྐད་ཆ་བཤད་པ་དང་། གོ་སྐབས་དེ་བཟུང་ནས་དེང་སང་བརྒྱུད་ལམ་ཆེ་ཁག་བརྒྱུད་ཉིན་རེ་ལས་མ་འདས་པར་ཁ་ཆེའི་ཆོས་ལུགས་དེ་དྲག་རྩུབ་ཅན་གྱི་ཆོས་ཤིག་རེད་ཟེར་འགྲེལ་བརྗོད་བྱས་པར་ཨ་རི་བ་རྣམས་ཀྱིས་ཡིད་ཆེས་བྱེད་རྐྱང་མ་བྱེད་ཅེས་ངས་ཁ་ཏ་བསླབ་བྱ་བྱེད་རྒྱུ་བྱུང་། ཁ་ཆེའི་མི་རིགས་ཉུང་ཤས་ཤིག་གིས་ཐབས་སྐྱོ་བའི་དགུ་པའི་11གི་དོན་རྐྱེན་དེ་བརྩམས་པ་རྒྱུ་མཚན་དུ་བྱས་ཏེ། ཁ་ཆེའི་མི་རིགས་ཚང་མ་དྲག་སྤྱོད་པ་རེད་ཟེར་ན་འགྲིག་གི་མེད། སྡོད་མ་ཚུགས་པའི་ཁ་ཆེ་ཉུང་ཤས་ཤིག་གིས་ཁ་ཆེའི་སྲོལ་རྒྱུན་ནམ་མི་རིགས་ཡོངས་རྫོགས་མཚོན་ཐུབ་ཀྱི་མེད། མི་ཁ་ཤས་ཀྱི་ནོར་འཁྲུལ་གྱི་རྐྱེན་པས་ཚང་མར་སྐྱོན་འདོགས་བྱེད་པ་ནི་དྲང་པོ་མ་རེད། དེ་བཞིན་ཁྲིམས་མེད་ལུགས་མེད་བྱེད་མཁན་ཉུང་ཤས་ཤིག་ནང་ཆོས་དང་ཡེ་ཤུ། ཇིའུ་ཆོས་ལུགས། ཧིན་རྡུའི་ཆོས་ལུགས་བཅས་ཆོས་ལུགས་ཚང་མའི་ནང་མཐོང་རྒྱུ་ཡོད་ཅེས་ངས་དྲན་སྐུལ་བྱས་པ་ཡིན། ཆོས་ལུགས་ནང་ཁུལ་གྱི་གོ་རྟོགས་དང་མཛའ་མཐུན་གོང་མཐོར་གཏོང་རྒྱུར་ངོས་ལ་དམ་བཅའ་བརྟན་པོ་ཡོད་པ་ལྟར། ཝ་ཤིང་ཏོན་ཌི་སི་ནང་ལོ་འཁོར་དུས་དྲན་དེ་ནས་བཟུང་ཁ་ཆེའི་རྗེས་འཇུག་པ་རྣམས་ཀྱི་སེམས་ནང་སོ་སོ་འཛམ་གླིང་ནང་གི་ཆོས་ལུགས་ཆེ་ཁག་གི་གྲས་ནས་བུད་པ་ལྟ་བུར་མི་ཚོར་བ་དང་། གཞན་རྣམས་ཀྱིས་ཁ་ཆེའི་ཆོས་ལུགས་ཀྱི་འཚེ་བ་མེད་པའི་རང་བཞིན་ཤེས་རྟོགས་ཡོང་རྒྱུར་སྐུལ་འདེད་ཀྱི་དམིགས་ཡུལ་དང་བཅས། ངས་ཁ་ཆེའི་ཆོས་ལུགས་ཀྱི་ཁྱབ་ཁོངས་ནང་དུའང་འབྲེལ་བ་གང་ཐུབ་བྱས་པ་ཡིན། རྒྱ་གར་ནང་ཁ་ཆེའི་སྤྱི་ཚོགས་ཀྱི་ངོས་ནས་དམིགས་བསལ་ཆོས་ལུགས་ནང་ཁུལ་གྱི་བྱེད་སྒོར་དོ་སྣང་ཧ་ཅང་ཆེན་པོ་བྱེད་ཅིང་། ཆོས་ལུགས་གཞན་གྱི་ཉམས་ལེན་པ་རྣམས་ལ་དགའ་བསུ་ཞུ་གི་ཡོད། ཉེ་ཆར་ལྡི་ལིར་ཇཱ་མ་མ་སཇིད་ཞེས་པའི་ཁ་ཆེའི་མཆོད་ཁང་ནང་ཞྭ་མོ་དཀར་པོ་གྱོན་ནས་ཆོས་བྱེད་སྲོལ་ཡོད་པའི་སྨོན་ལམ་འདུ་ཚོགས་ཤིག་གི་སྐབས་ང་རང་བཅར་རྒྱུ་བྱུང་། སྐབས་དེར་ཁོང་ཚོས་དགའ་སྤྲོའི་ངང་ནས་ངོས་ལ་མཛའ་བརྩེའི་སྣེ་ལེན་ཧ་ཅང་ཡག་པོ་བྱས་བྱུང་། དེ་བཞིན་དགུ་པའི་11གི་དོན་རྐྱེན་རྗེས། ལྡི་ལི་གསར་པའི་ནང་རྟེན་གཞི་བྱས་པའི་ཇཱ་མི་ཡ་ཨིས་མེལ་ཁ་ཆེའི་གཙུག་ལག་སློབ་གྲྭ་ཆེན་མོའི་ནང་འཛམ་གླིང་གི་ཆོས་ལུགས་ཞེས་པའི་བརྗོད་གཞིའི་ཐོག་ ཆོས་ལུགས་ནང་ཁུལ་གྱི་ཚོགས་ཆེན་ཞིག་ལ་ང་རང་མགྲོན་འབོད་བྱས་བྱུང་། སྐབས་དེར་ཕན་ཚུན་འབྲེལ་བ་དང་བགྲོ་གླེང་བྱ་རྒྱུར་བཅོས་མིན་གྱི་འདུན་པ་ཆེན་པོ་ཡོད་པའི་ཚོར་སྣང་ཆེན་པོ་བྱུང་། རྒྱལ་སྤྱིའི་རིམ་པའི་ཐོག་ནས་ཁ་ཆེའི་ཆོས་ལུགས་དང་ནུབ་ཕྱོགས་ཀྱི་སྤྱི་ཚོགས་གཉིས་ཀའི་ནང་གྲུབ་འབྲས་གཟེངས་སུ་ཐོན་པའི་གྲགས་ཅན་གྱི་མི་སྣ་མང་པོ་ཞིག་ཡོད། དཔེར་ན། སི་ཡད་ཧུ་སིན་ན་ཛིར་ལྟ་བུ་སུ་ཧྥིའི་མཁས་དབང་དང་ཨ་རིའི་སློབ་དཔོན་ཆེན་པོ་ཞིག་ཡིན་ཞིང་རླབས་ཆེན་གྱི་བྱ་གཞག་སྒྲུབ་ཐུབ་ཀྱི་ཡོད། ཤར་ཕྱོགས་དང་ནུབ་ཕྱོགས་ཀྱི་སྲོལ་རྒྱུན་ཐད་ཁོང་གི་རྣམ་དཔྱོད་ཡངས་པའི་འགྲེལ་བཤད་དང་གཏིང་ཟབ་པའི་ཐུགས་རྒྱུད་ལ་ང་རང་རྟག་ཏུ་ཡིད་སྨོན་ཆེན་པོ་ཡོད། དེ་བཞིན་ཐེངས་ཤིག་ཨེ་ཊ་ལན་ཊ་ནང་ཆགས་པའི་ཨེ་མོ་རི་གཙུག་ལག་སློབ་གྲྭའི་ནང་ཚན་རིག་དང་ཆོས་ལུགས་ཀྱི་ཚོགས་ཆེན་ཞིག་གི་སྐབས། མཚན་སྙན་ཆེ་བའི་ཁ་ཆེའི་མཁས་དབང་སྐུ་ཞབས་ཨབ་དུ་ལ་ཧི་ཨེ་མད་ཨེ་ནིམ་མཆོག་གིས་ཁ་ཆེའི་ཆོས་ལུགས་ཀྱི་སྙིང་པོ་འགྲེལ་བརྗོད་ཧ་ཅང་གསལ་པོ་གནང་བ་དང་། དེ་བཞིན་ཆོས་ལུགས་དེ་དང་འབྲེལ་བའི་ཡོངས་གྲགས་ཀྱི་ལོག་རྟོག་གམ་གོ་ལོག་ཐད་ལན་འདེབས་ཧ་ཅང་གནད་ལ་འཁེལ་པོ་ཞིག་གནང་སོང་། ཁ་ཆེའི་ཆོས་ལུགས་དང་ཆོས་ལུགས་གཞན་རྣམས་ཀྱི་དབར་མཛའ་འབྲེལ་དམ་པོའམ་ཉེ་པོ་ཞིག་བསྐྲུན་ཕྱིར། ངོས་ཀྱིས་འབད་བརྩོན་བྱེད་ཞོར་དུ། སྤྱི་ལོ་2006ལོར་སན་ཧྥ་རན་སིས་ཀོ་ནང་དཀྱིལ་ཤར་ཡུལ་གྲུ་དང་ཨ་ཧྥེ་རི་ཁའི་རྒྱལ་ཁབ་ཁག་ནས་ཁ་ཆེའི་ཆོས་ལུགས་ཀྱི་དབུ་ཁྲིད་དང་མཁས་པ་མང་པོ་ལྷན་འཛོམས་ཀྱི་ཚོགས་འདུ་ཞིག་ལ་ངོས་རང་བཅར་བ་ཡིན། ཚོགས་འདུ་དེ་ནི་ངོས་ཀྱི་གྲོགས་པོ་ཁ་ཆེའི་ཆོས་ལུགས་ཀྱི་མཁན་པོ་མེ་ཧ་ཏི་ཀོར་ས་ནི་ལགས་ཀྱིས་གོ་སྒྲིག་ཞུས་འདུག་ཁོང་ནི་ཀེ་ལི་ཧྥོར་ནི་ཡ་ནང་གི་མེ་རི་རྫོང་གི་མཁན་པོ་ཞིག་ཡིན་པ་དང་། ཚོགས་འདུར་བྱང་ཨ་རིའི་ནང་གི་ཆོས་ལུགས་ནང་ཁུལ་དང་ཁ་ཆེའི་སྤྱི་ཚོགས་ཀྱི་མནའ་འབྲེལ་མཐུན་ཚོགས་ཀྱི་རྒྱལ་ཡོངས་ཚོགས་གཙོ་སྐུ་ཞབས་ས་ཡིད་སིད་ལགས་ཀྱང་ཚོགས་བཅར་ཞུས་འདུག་མ་ཟད་ངོས་ཀྱི་གྲོགས་པོ་རྙིང་པ་ཆོས་ལུགས་ཀྱི་གྲགས་ཅན་མཁས་པ་སྐུ་ཞབས་ཧུ་སི་ཊོན་སི་མིཐ་ལགས་ཐེ་བའི་ཆོས་ལུགས་གཞན་གྱི་སྐུ་ཚབ་མང་པོ་ཕེབས་འདུག་ཚོགས་འདུའི་སྐབས་ཆོས་ལུགས་སོ་སོའི་དད་ལྡན་པ་རྣམས་ལ་གོ་རྟོགས་དང་སྙིང་རྗེའི་ཚོར་བ་གོང་མཐོར་གཏོང་བ་བརྒྱུད། ཆོས་ལུགས་ནང་ཁུལ་གྱི་མི་བཟོད་པའི་གནས་སྟངས་དེ་མེད་པ་བཟོ་ཕྱོགས་ཐད་གོ་བསྡུར་བྱས་པ་རེད། སྐབས་དེར་ངས་སྙིང་རྗེ་ནི་ཁ་ཆེའི་ཆོས་ཀྱི་ལྟེ་བར་གནས་པ་ང་རང་གི་མཐོང་ཚུལ་ཐད་ནན་བཤད་བྱས་པ་དང་། སྙིང་རྗེ་ཆེ་བ་དང་ཞི་བདེས་ཁེངས་པའི་འཛམ་གླིང་ཞིག་བསྐྲུན་ཆེད། འཛམ་གླིང་ནང་གི་རླབས་ཆེན་ཆོས་ལུགས་ཁག་གི་རྗེས་འཇུག་པ་རྣམས་ཀྱིས་རང་རང་སོ་སོའི་ནུས་པ་མཉམ་དུ་སྤུངས་རྒྱུའི་དུས་ལ་སླེབས་ཚུལ་ཐད་ངས་ནན་བརྗོད་བྱས་པ་ཡིན། སྒེར་གྱི་འབྲེལ་ལམ་གྱི་ནུས་པར་ཡིད་ཆེས་ཐོག་ནས། ཉེ་ཆར་ང་རང་ར་ཇི་སི་ཐན་ནང་ཨཇ་མིར་ཤ་རིབ་ལྷ་ཁང་ནང་དུས་སྟོན་ཆེན་པོ་ཞིག་ལ་བཅར་བ་ཡིན། ལྷ་ཁང་དེ་ནི་རྒྱ་གར་ནང་སུ་ཧྥིའི་ཆོས་ལུགས་ཀྱི་གནས་རྩ་ཆེ་ཤོས་ཤིག་ཡིན། སུ་ཧྥིའི་སྐྱེས་བུ་དམ་པ་ཁེ་ཝ་ཇ་མུ་ནུ་ཏིན་ཆིས་ཏི་ཡུ་ཨར་སི་ཞེས་པའི་དགོངས་རྫོགས་ཀྱི་དུས་དྲན་མཚན་གཅིག་རིང་སྨོན་ལམ་གསོལ་འདེབས་བྱེད་པའི་སྐབས་དེར། རྒྱ་གར་གྱི་ཉེ་བའི་གླིང་ཕྲན་ཁག་གི་ས་ཁུལ་ཚང་མ་ནས་ཁ་ཆེའི་གནས་སྐོར་བ་རྣམས་མཉམ་ཞུགས་བྱེད་ཅིང་། སྨོན་ལམ་གྱི་དུས་དྲན་དེ་དགོང་མོ་ཆུ་ཚོད་10པ་ནས་འགོ་བཙུགས་ཏེ་ཞོགས་པ་ཆུ་ཚོད་6པ་བར་འཚོགས་སྲོལ་འདུག་སྐབས་དེར་གནས་སྐོར་བ་སྟོང་ཕྲག་100ལྷག་འཛོམས་ནས་གཅིག་གྱུར་གྱིས་དད་གུས་བྱས་པ་དེ་ངོས་ལ་མཚོན་ན། སེམས་དོན་གྱི་མྱོང་བ་གཏིང་ཟབ་ཤོས་ཤིག་ཏུ་སྣང་། ལོ་འཁོར་གྱི་འདུ་འཛོམས་དེར་འཛམ་གླིང་ནང་གི་ཁ་ཆེའི་ལུང་པ་ཚང་མ་ནས་དད་ལྡན་སྐྱེས་བུ་རྣམས་འཛོམས་ཏེ། མེ་ཁ་ཕུད་ཁ་ཆེའི་འདུ་འཛོམས་གཞི་རྒྱ་ཆེ་ཤོས་ཤིག་ཆགས་ཡོད། ལྡི་ལིར་གཅེར་བུ་པའི་སློབ་དཔོན་དམ་པ་ཨ་ཅཱརྱ་སུ་ཤིལ་ཀུ་མར་ལགས་ཀྱིས་དུས་དྲན་མཛད་སྒོའི་སྐབས་ཁ་ཆེའི་ཆོས་ལུགས་ཀྱི་མཁན་པོ་ཨ་ཇ་མིར་ཨ་ཛམ་དི་ཝན་ས་ཡིད་ཛེ་ནུལ་ཨ་བེ་དིན་ཨ་ལི་ཁཱན་མཆོག་དང་ཐོག་མར་མཇལ་བ་དང་། ངེད་གཉིས་དབར་མཛའ་འབྲེལ་ཟབ་པོ་ཡོད་པར་ཚོར་ཞིང་། ཁོང་གིས་ངོས་ལ་གནས་སྐོར་དུ་ཤོག་ཅེས་མགྲོན་འབོད་གནང་བྱུང་། ཕྱིས་སུ་སྤྱི་ལོ་2008ལོར་ལྡི་ལི་གསར་པའི་ནང་དྲག་སྤྱོད་རིང་ལུགས་ཐད་ཚོགས་ཆེན་ཞིག་ལ་ངོས་མཉམ་ཞུགས་བྱེད་རོགས་ཞེས་མགྲོན་འབོད་གནང་བྱུང་བས། ངོས་ལ་སེམས་འགུལ་ཚད་མེད་ཐེབས་བྱུང་། ཚོགས་ཆེན་དེ་ནི་ཇ་མ་མ་སཇིད་གཅིག་སྒྲིལ་ཚོགས་པ་ཞེས་པས་གོ་སྒྲིག་ཞུས་པ་དང་། ཚོགས་འདུར་ཨེན་ཌོ་ཨེ་ཤི་ཡ་དང་ཨབ་གྷ་ནི་སི་ཐན། པ་ཀི་སི་ཐན། ཇོར་ཌན་བཅས་ཀྱི་ཁ་ཆེ་མང་པོ་ཞིག་ཕེབས་འདུག་སྐབས་དེར་ངོས་ནས་ཆོས་ལུགས་སོ་སོའི་མིང་ཐོག་ནས་དྲག་སྤྱོད་ནི་འཛམ་གླིང་ནང་གི་ཆོས་ལུགས་ཁག་གི་དབུ་ཁྲིད་རྣམས་ཀྱིས་ངོས་ལེན་ཐུབ་ཐབས་རྩ་བ་ནས་མེད་པ་ཞིག་ཡིན་ཞེས་ཁྱབ་བསྒྲགས་བྱ་རྒྱུའི་གལ་ཆེའི་རང་བཞིན་སྐོར་ལ་ནན་བཤད་བྱས་པ་ཡིན། དེར་མ་ཟད་སྙིང་རྗེ་ནི་ཆོས་ལུགས་ཚང་མའི་ནང་གཞི་རྩའི་རྩ་འཛིན་གལ་ཆེ་ཤོས་ཤིག་ཡིན་པར་དབུ་ཁྲིད་རྣམས་ཀྱིས་ རྟག་ཏུ་ནན་བརྗོད་བྱེད་རྒྱུ་ཤིན་ཏུ་གལ་ཆེ། ཁ་ཆེའི་ཆོས་ལུགས་ཀྱི་ཕྱི་ནང་གཉིས་ཀར་ཇི་ཧад ཞེས་པའི་ལྟ་ཚུལ་དེས། ཁ་ཆེའི་ཆོས་ལུགས་ནི་ཆོས་ལུགས་གཞན་ལས་དྲག་ཤུགས་ཆེ་བར་འགྲེལ་པ་ངས་ཤེས་རྟོགས་བྱུང་། ལྟ་ཚུལ་དེ་ལ་གཤམ་གྱི་ཚིགས་བཅད་དེ་འདྲ་བའི་ཐོག་ནས་ཚིག་ལ་ཚིག་བཞག་སྟེ་འགྲེལ་བཤད་རྒྱག་དགོས་ཀྱི་ཡོད། དེ་ཡང་ཀོ་རན་ལས། ཆོས་པ་གཤའ་མ་རྣམས་ཀྱིས་དཀོན་མཆོག་གི་དོན་དུ་འཐབ་རྩོད་བྱེད། འོན་ཏེ་ཐེ་ཚོམ་ཅན་ཚོས་བདུད་ཀྱི་ཆེད་དུ་འཐབ། དེས་ན་བདུད་ཀྱི་གྲོགས་ལ་འཐབ་འཛིང་བྱེད་དགོས་ཞེས་གསུངས་ཡོད། དེ་ལྟའི་སྒྲ་བཤད་སྲིད་པ་ཡིན། འོན་ཀྱང་ཁ་ཆེའི་མཁས་པ་ཞིག་གིས་ངོས་ལ་གསུངས་དོན། ཇི་ཧад། རྩ་ཆེའི་དམག་འཁྲུག་ཧོ་ལི་ཝར་ཅེས་པའི་ཚིག་གི་འགྲེལ་པ་གཞན་ཡང་ཡོད་དེ། དེ་ནི་ནང་སེམས་དོན་གྱི་འཐབ་རྩོད་ཞིག་ལ་གོ་དགོས་ཞེས་གསུངས་བྱུང་བས། ཚིག་ཇི་བཞིན་གོ་བ་བླངས་ན། ཀོ་རན་ནང་ཡང་ནས་ཡང་དུ་བྱམས་པ་དང་སྙིང་རྗེ་ཅན་ཞེས་བོས་ཏེ། ཨལ་ལ་དཀོན་མཆོག་ལ་གསོལ་བ་འདེབས་པ་དང་མི་མཐུན་པར་སྙམ། ཤོག་གྲངས་134། བསམ་སྒོམ་གྱི་ཉམས་ལེན། ཁ་ཆེའི་སྲོལ་རྒྱུན་ནང་གི་མཚན་སྙན་ཆེ་ཤོས་ཀྱི་སློབ་དཔོན་ཞིག་ནི། ཇི་ལ་ལུ་དིན་རུ་མི། 1207་ནས་1273། ཇི་ལ་ལུ་དིན་རུ་མི་ལགས་རེད། ཁོང་ནི་ཕུལ་བྱུང་སྙན་ངག་པ་ཞིག་ཡིན་ཞིང་། ཁོང་གི་གསུང་རྩོམ་ངས་མཇལ་མྱོང་ཡོད། ཁོང་ལ་མེབ་ལ་ན་ཞེས་འབོད་ཅིང་ཨབ་གྷ་ནི་སི་ཐན་ནང་སྐྱེས་པ་དང་པར་ཤི་ཡའི་སྐད་ཡིག་ནང་གསུང་རྩོམ་བྲིས་ཏེ་མི་ཚེ་མང་ཆེ་བ་ཏར་ཀི་ནང་གི་ཀོན་ཡ་ཞེས་པའི་ནང་བཞུགས། ཡེ་ཤུའི་སྲོལ་རྒྱུན་ནང་John of Cross་ཡི་གསུང་རྩོམ་དང་འདྲ་བར། རུ་མི་ཡི་སྙན་ངག་ནི་ཉམས་དང་སེམས་འདུན་གྱི་གོ་བ་སོགས་ཀྱི་ཐད་ནས་ངོས་ཀྱི་བོད་པའི་སྲོལ་རྒྱུན་ནང་གི་ཆོས་ཀྱི་ཉམས་མགུར་དང་འདྲ་པོ་འདུག་དཔེར་ན་བོད་བརྒྱུད་ནང་བསྟན་ཁྲོད་བླ་མ་དང་སློབ་མའི་དཔེ་བཞིན་དུ་རུ་མི་ཡི་སྲོལ་རྒྱུན་ནང་གཅིག་ལན་གཅིག་འཇལ་བྱེད་པའི་བྱམས་བརྩེས་དགེ་རྒན་དང་སློབ་མའི་དབར་གྱི་འབྲེལ་བ་མཚོན་གྱི་ཡོད། བྱེ་བྲག་ཏུ་རུ་མིས་ཁོ་རང་གི་གྲོགས་པོ་དང་དགེ་རྒན་ཤིམ་སི་ཏ་པི་རིས་ལ་ཆེ་བསྟོད་ཀྱི་ཚུལ་དུ་སྙན་ངག་གི་དེབ་ཅིག་བྲིས་ཡོད། དེས་ངོས་ལ་བོད་པའི་ཉམས་མགུར་གྱི་དཔེ་མང་པོའི་ནང་སོ་སོའི་བླ་མ་བཞུགས་མེད་པའི་སྐབས་ཉམས་ལེན་པ་རྣམས་ལ་དོན་སྙིང་གི་འདུན་པ་ཇི་ཡོད་དྲན་སྐུལ་བྱས་བྱུང་། དཔེར་ན། དུས་རབས་11་པའི་ནང་རྗེ་བཙུན་མི་ལ་རས་པས་ཁོ་རང་གི་བླ་མར་བསྟོད་པའི་སྙན་ངག་སྙིང་རྗེ་པོ་ཞིག་བྲིས་ཡོད་པ་འདི་བསམ་བློ་གཏོང་གི་ཡོད། ཕ་བླ་མའི་ཞལ་མཐོང་གསུང་ཐོས་པས། སྤྲང་པོའི་སྙིང་རླུང་ཉམས་སུ་ཤར། བླ་མའི་རྣམ་ཐར་དྲན་པ་ཡིན། རྟོགས་པ་མོས་གུས་གཏིང་ནས་སྐྱེས། ཞེས་གསུངས། དེ་ལྟ་བུའི་སེམས་འདུན་གྱི་བརྩེ་བ་དང་རང་གི་ཆོས་གྲོགས་དང་ཁ་བྲལ་བའི་ཚོར་ཤུགས་དྲག་པོ་དེ་རུ་མི་ཡི་སྙན་རྩོམ་གྱིས་མཚོན་པ་དང་། ཁོང་གི་སྙན་ངག་ནི་སེམས་ནང་བློ་སྟོབས་སྤེལ་མཁན་ཞིག་ཏུ་བརྩིས་ཏེ། རྒྱུན་དུ་ཆོས་ལུགས་ནང་ཁུལ་གྱི་སྨོན་ལམ་འདུ་ཚོགས་སྐབས་འདོན་སྲོལ་ཡོད་པ་ནི། ཁྱེད་དཀོན་མཆོག་གི་ཡོན་ཏན་མཐོང་བ་དང་། དད་པའི་སྤུ་ལོང་གཡོས་ཏེ། ངས་ཕྲེང་བའང་ཟུར་དུ་བསྐྱུར་ནས་ཁྱེད་ལ་བསྟོད་དབྱངས་འཐེན། བརྩེ་བའི་དཀོན་མཆོག་ཁྱེད་ཀྱི་མདུན་དུ་ང་ནི་བསྟོད་དབྱངས་ལེན་མཁན་གྱི་དད་ལྡན་པ་ཞིག་ལས་མ་འདས། Divan། 940། Trans Arpari། ལོ་རྒྱུས་ཀྱི་ཐོག་ནས་བཤད་ན། འཛམ་གླིང་གི་རིག་གཞུང་ཁྲོད་གལ་ཆེ་བའི་གུ་ཡངས་པོ་དང་སྣ་མང་རིང་ལུགས་ཀྱི་སྲོལ་རྒྱུན་མི་ཉུང་བ་ཞིག་ནི་ཁ་ཆེའི་སྒྲིག་འཛུགས་འོག་ནས་བྱུང་ཡོད། དུས་རབས་བར་མའི་སྐབས་ཀྱི་སི་པེན་རྒྱལ་ཁབ་བམ་སྦག་དཱད་ནང་གི་ཁ་ཆེའི་ས་ཁོངས་ཀ་ལི་ཧྥ་ཡང་ན་ཨག་བར་གྱི་དབང་སྒྱུར་འོག་ཡོད་པའི་རྒྱ་གར་བཅས་ལ་བསམ་བློ་བཏང་ན། ཡི་གེའི་གཞུང་ལུགས་ཀྱི་རིག་གཞུང་དང་། ཚན་རིག་སློབ་གཉེར་ལམ་སྲོལ་རྣམས་ཆོས་ལུགས་སྣ་མང་ངམ་འདྲ་མིན་བར་མངོན་གསལ་དོད་པོར་བཟོད་བསྲན་ཐུབ་པ་དང་མཉམ་དུ་དར་འཕེལ་བྱུང་ཡོད། ཨི་ར་པིག་གི་ཐོན་ཁུངས་ལ་བརྟེན་ནས་ནུབ་ཕྱོགས་པས་གྷི་རིག་ལྟ་གྲུབ་ཀྱི་སྙིང་པོའམ་ཁྱད་ནོར་དེ་བསྐྱར་དུ་རྟོགས་པ་ཙམ་མིན་པར། ཐོན་ཁུངས་དེ་ག་རང་གིས་རྒྱ་གར་དང་བོད་བརྒྱུད་ནང་བསྟན་གྱི་རྩིས་རིག་དང་གཟའ་སྐར་དཔྱད་རིག་གི་གོ་རྟོགས་ཕྱུག་ཏུ་བཏང་ཡོད། ཁ་ཆེའི་ཆོས་ལུགས་དེ་གུ་དོག་པོ་དང་། བཟོད་བསྲན་མེད་པ། ཐ་ན་དྲག་སྤྱོད་རིང་ལུགས་པ་བཅས་སུ་ལྟ་བ་ནི་རྦད་དེ་ནོར་བ་དང་། དེས་རྐྱེན་པས་དགུ་པའི་11་གི་དོན་རྐྱེན་དེ་ལྷག་པ་རེད། གང་ཡང་རུང་བ་ཞིག་གི་མིང་ཐོག་ནས་ལམ་ལོག་པར་བསྐྱོད་དེ། སྨྱོན་པ་ལྟ་བུའི་བྱ་ངན་རྩོམ་པ་དང་། གཞི་རྩ་གང་ཡང་མེད་པར་དེ་ཡོངས་གྲགས་བཟོ་ཐབས་བྱས་པ་ནི་ཧ་ཅང་ཐབས་སྐྱོ་པོ་རེད། འཛམ་གླིང་ནང་གི་ཆོས་ལུགས་ཀྱི་སྤྱི་ཚོགས་ནང་ང་ཚོས་འགྱུར་བ་མེད་པར་དེ་ལྟའི་ལྟ་བ་ལོག་པ་དེ་རྩ་འགོག་གཏོང་ཐབས་བྱེད་དགོས་པ་དང་། ཁ་ཆེའི་ཆོས་ལུགས་ནང་དུའང་དབུ་ཁྲིད་ཚོས་ཁ་ཆེའི་དད་ལྡན་རྗེས་འཇུག་པ་རྣམས་ལ་གསལ་པོ་བཟོ་དགོས་པ་ཞིག་ལ། དེ་ལྟའི་ཐལ་དྲགས་པའི་འཁྱོག་བཤད་དེས་རང་གི་སྲོལ་རྒྱུན་ལ་གནོད་སྐྱོན་གཏོང་བ་ཙམ་མ་ཟད། དོན་དངོས་སུ་ཁ་ཆེའི་ཆོས་ལུགས་ཀྱི་རྩ་ཆེའི་རིན་ཐང་དང་ མཛེས་སྡུག་ལ་དོ་ཕོག་གཏོང་ཚུལ་ཤེས་སུ་འཇུག་དགོས་ཀྱི་ཡོད།